ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་རེད། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ཧང་ཀང་གྲོས་ཚོགས་ཀྱིས་རེས་གཟའ་མིག་དམར་ཉིན་ལ་བཅའ་ཁྲིམས་དོན་ཚན་23ཞེས་པ་དེ་གཏན་འབེབས་བྱས་ནས། རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ལུགས་ཞེས་པའི་ནང་དུ་ཁ་སྣོན་བྱས་ཡོད་པའི་དེའི་རྒྱུ་མཚན་དང་ཤུགས་རྐྱེན་བཅས་བརྗོད་གཞི་གཉིས་གོ་སྒྲིག་ཞུས་ཡོད། དེ་རིང་གི་བརྗོད་གཞིའི་ཐོག་མ་དེ་བདུན་ཕྲག་གོང་མར་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛི་ར་ཛེ་ཡ་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། དགེ་རྒན་ཆེན་མོ་བཀྲ་ཤིས་རབ་རྒྱས་ལགས་བཅས་ཁ་ན་ཌ་ཡི་ཨ་ཊ་ཝ་གཙུག་ལག་སློབ་ཆེན་ནང་དུ་ཕེབས་ནས། དེང་སྐབས་རྒྱ་ནག་གཞུང་གིས་བོད་ནང་དུ་གདུག་རྩུབ་ཆེ་བའི་སྲིད་བྱུས་ལག་ལེན་བསྟར་བཞིན་པ་དེ་ལ་དཔྱད་ཞིབ་བྱེད་པའི་ཚོགས་འདུ་ཡི་ཐོག་ལ་གསུང་བཤད་གནང་ཡོད་པ་དང་། གཙོ་བོ་ཨ་མི་རི་ཀའི་གཞུང་དང་ཁ་ན་ཌ་གཞུང་གཉིས་ཀྱིས་བོད་དོན་ཐོག་ལ་མཉམ་ལས་ཀྱི་ནུས་པ་འདོན་ཐུབ་ས་ག་རེ་ཡོད་མེད་ཐད་ལ་དཔྱད་ཞིབ་གནང་སྟེ། རྒྱལ་སྤྱིའི་ཁྲིམས་ལུགས་གཞིར་བཟུང་གིས་བོད་དོན་ཐག་གཅོད་ཡོང་ཐབས་ལ་ཐབས་ལམ་ག་རེ་ཡོད་མེད་སོགས་ཀྱི་སྐོར་ལ་གྲོས་བསྡུར་གནང་ཡོད་པ་རེད། ཐེངས་འདིའི་ཀུན་གླེང་ལས་རིམ་ནང་དུ་གོང་ཞུས་དཔྱད་ཞིབ་ཚོགས་འདུ་དེའི་སྐོར་གྱི་གནས་ཚུལ་དང་། དེ་བཞིན་ཉེ་ལམ་ཨ་མི་རི་ཀའི་གྲོས་ཚོགས་སུ་འགྲོ་བཞིན་པའི་བོད་དོན་ཁྲིམས་འཆར་དང་བོད་དོན་ཞུ་གཏུག་ལས་འགུལ་ག་འདྲ་བྱུང་ཡོད་མེད་སོགས་ཀྱི་སྐོར་ནས་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ད་ལྟ་ང་ཚོའི་བརྙན་ལེན་ཁང་ནང་དུ་གདན་འདྲེན་ཞུས་ཡོད། སྐུ་ངོ་དེ་རིང་ང་ཚོའི་བཅར་འདྲི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་བ་དང་ཆབས་ཅིག་ད་ཉེ་ལམ་ཁ་ན་ཌ་ཨོ་ཊ་ཝ་གཙུག་ལག་སློབ་ཆེན་ནང་ལ་ད་རྒྱ་ནག་གཞུང་གིས་དེང་སང་བོད་ནང་ལ་སྲིད་བྱུས་འཛིན་བཞིན་པ་དེའི་སྐོར་ལ་དཔྱད་ཞིབ་བྱེད་པའི་དེ་འདྲ་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་སྐུ་ངོ་ཁྱེད་རང་དེ་ནང་ལ་ཕེབས་གནང་འདུག་ཨ་ནི་ཅིག་ཚོགས་འདུ་དེ་དང་པོ་ཅིག་སུ་གིས་གོ་སྒྲིག་གནང་པ་རེད། ཨ་ནི་དེའི་སྒང་ལ་ཅིག་སྐུ་མགྲོན་གཙོ་བོ་སུ་སུ་ཕེབས་ཡོད་ན། ལགས་སོ། ཐོག་མ་དེ་ཨ་རིའི་རླུང་འཕྲིན་ཁང་གི་ད་ལྟ་དེ་ཀུན་གླེང་ལེ་ཚན་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་འདོད་བྱུང་། དེ་གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ད་ལྟ་དེ་ནང་གསུངས་པ་ནང་བཞིན་རེད། ཁ་སང་ད་ལྟ་ཚེས་12ཉིན་མ་དེ་ད་ལྟ་དེ་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝ་གི་གཙུག་ལག་སློབ་གྲྭའི་གི་ད་ལྟ་དེ་རྒྱལ་སྤྱིའི་གི་ད་ཅིག་སྲིད་བྱུས་ཀྱི་ཉམས་ཞིབ་ཀྱི་ཁོང་ཚོ་ལྟེ་གནས་ཁང་ནས་ད་ལྟ་དེ་ད་ལྟ་ད་རྒྱ་ནག་གི་བོད་ནང་ལ་ཡ་མི་རིགས་བསྲེས་ལྷད་ཀྱི་སྲིད་བྱུས་དེ་གི་ཐོག་ལ་དཔྱད་ཞིབ་ཀྱི་དེ་འདྲ་བྱས་ད་ཅིག་བགྲོ་གླེང་གི་དེ་འདྲ་ཅིག་ཚུགས་པ་རེད། དེ་ད་ལྟ་དེ་གཙུག་ལག་སློབ་གྲྭ་གི་ད་ལྟ་དེ་ལྟེ་གནས་ཁང་རེད། དེ་ག་ནང་བཞིན་ང་རང་ཚོ་ཁ་ན་ཌ་ནང་ད་ལྟ་ཁ་ན་ཌ་བོད་དོན་གྱི་ད་ལས་དོན་ལས་འགུལ་ཁང་ཞུ་ནས་འགྲིག་གི་འདུག Canada Tibet Committee ཟུང་འབྲེལ་གྱི་ཐོག་ཚོགས་པ་བྱས། ཨ་ནི་དེ་ལ་ཡ་ད་ལྟ་རྒྱབ་སྐྱོར་རེད། དེ་མཉམ་དུ་ད་ཅིག་མཐུན་འགྱུར་གནང་མཁན་དེ་ཁ་ན་ཌ་ནང་ཨ་རི་གཞུང་ཚབ་དེ་ཆགས་བསྡད་ཡོད་རེད་ཅེས་ཅིག་ཞུ་ཡ་ཡིན། ཨ་ནི་དེའི་གི་ད་ལྟ་དེ་བགྲོ་གླེང་གི་ད་ལྟ་དེ་སྐབས་ལ་ཡ་ཐོག་མ་དེ་ད་ཅིག་ཀི་ནོཊ་ཞུ་དགོས་རེད་པ། དེ་གི་གཏམ་བཤད་གནང་ཡས་དེ་ང་རང་ཚོ་ད་ཨ་རི་གི་ད་ལྟ་བློན་ཆེན་གཞོན་པ་ད་ལྟ་བོད་དོན་ཐོག་ལ་ཡང་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་ནང་ནས་ཁོ་རང་ནས་ད་ཅིག་ད་ལྟའི་གི་བོད་ནང་གི་དངོས་གནས་ཅིག་ད་ཅིག་ཛ་དྲག་པའི་གི་གནས་སྟངས་སྒང་ལ་རེད། དེ་ག་ནང་བཞིན་ཨ་རི་གཞུང་གིས་ད་དེ་གི་ཐོག་ལ་ལངས་ཕྱོགས་རེད། ཨ་ནི་ག་རེ་གནང་གི་ཡོད་མེད་དེའི་སྒང་ལ་གཏམ་བཤད་གནང་སོང་། དེ་དང་མཉམ་དུ་དེ་ནས་ཁ་ན་ཌ་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ད་བྱང་ཤར་ཨེ་ཤི་ཡ་ཞུ་ར། North East Asia གི་དེ་གི་སྒང་ལ་འགན་འཁྱེར་བསྡད་མཁན་ད་སྤྱི་ཁྱབ་འགན་འཛིན་ཞུ་ནས་Director General Joy Donnelly ཁོ་རང་ཕེབས་བྱས་ཁོ་རང་གིས་གཏམ་བཤད་གནང་སོང་། ད་ཁ་ན་ཌའི་ངོས་ཕྱོགས་ནས་ཅིག་བོད་ཀྱི་ཐོག་ལ་ཡ་ད་ཅིག་འགྲོ་བ་མིའི་ཐོབ་ཐང་ད་གཙོ་བོ་བཞག་པའི་ཐོག་ནས་ཅིག་སེམས་འཚབ་དང་དེ་ཡོད་པ་དང་། ཨ་ནི་ཁ་ན་ཌའི་གཞུང་གི་ངོས་ཕྱོགས་ནས་དེ་གི་སྒང་ལ་ཡ་ང་ཚོ་ནས་མ་སོང་ན་མུ་མཐུད་ནས་ག་ས་རྒྱབ་སྐྱོར་དང་ཕྱག་ལས་གནང་གི་ཡོད་པ་དེ་བྱས། དེ་ག་ནང་བཞིན་ད་ཚོགས་འདུ་འདི་ནང་ལ་མཉམ་ཞུགས་གནང་མཁན་ད་ལྟ་དེ་ནང་ལ་ཡ་ཨ་ནི་ཐའེ་ཝན་གཞུང་ཚབ་ཀྱི་སྐུ་ཚབ་ཁོ་རང་ཕེབས་ཤག་དེ་ག་ནང་བཞིན་ཁོ་རང་ཕྱག་རོགས་ཀྱི་ལས་བྱེད་གཉིས་འདུག་དེ་ག་ནང་བཞིན་ད་ཁ་ན་ཌའི་ཕྱི་སྲིད་ལས་ཁུངས་རེད། དེ་ག་ནང་བཞིན་ཨ་རིའི་གཞུང་ཚབ་ཀྱི་ག་ས་ལས་བྱེད་དང་བཅས་བྱས་དེ་འདྲ་ཕེབས་ཤག་ཅེས་ཅིག་ཞུ་ཡ་ཡིན། ལགས་སེ། ད་ནམ་རྒྱུན་གྱི་བོད་དོན་སྐོར་ལ་ད་རིག་གཞུང་གི་ཚོགས་འདུ་དེ་ཚོ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་ཡང་ན་ཅིག་ང་རང་ཚོ་སློབ་གྲྭ་ཁག་ནང་གི་ད་སློབ་ཕྲུག་ཚོགས་པ་དེ་ཚོ་གིས་གོ་སྒྲིག་གནང་གི་རེད། ནི་ད་ལན་དེ་ཨ་རིའི་གཞུང་ཚབ་ཀྱིས་ད་གོང་དུ་གསུངས་སོང་། གཞུང་ཚབ་ཀྱིས་གཙོ་བོ་ཁོ་རང་ཚོས་གོ་སྒྲིག་གནང་ཡོད་ས་རེད། དེ་ཡིན་དུས་གོ་སྒྲིག་གནང་པ་མ་ཚད་ད་ཨ་རིའི་གཞུང་ཨ་རིའི་ནང་ཁུལ་མ་ཡིན་པ་ཁ་ན་ཌ་ལ་ཁོ་རང་ཚོགས་འདུ་དེ་གཏན་ནས་ཚོགས་གནང་ཡོད་ར། དེ་གི་ཅིག་དམིགས་བསལ་གྱི་མཚོན་དོན་འདྲ་པོ་ཅིག་ག་རེ་ཡོད་རེད་དགོངས་ཀྱི་འདུག་རེད་རེད། ད་ལྟ་ཁྱེད་རང་གསུངས་པ་བདེན་པ་རེད། ད་ལྟ་འདི་གཙོ་བོ་རྐང་འགན་འཁྱེར་མཁན་རེད། འདི་ཁ་ན་ཌ་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆགས་བསྡད་འདུག་ཕྱི་ཚེས་11ཉིན་མོ་འདི་ཨ་རིའི་གཞུང་ཚབ་ཁང་གི་ད་ལྟ་དེ་གཞུང་ཚབ་ཁོ་རང་གི་ད་ལྟ་གསོལ་སྟོན་ཅིག་གི་དེ་འདྲའི་མཛད་སྒོ་ཅིག་གོ་སྒྲིག་ཞུས་བྱས། དེའི་སྐབས་ལ་ཡ་ད་ཅིག་ ཁེ་ན་ཌ་གཞུང་རེད། ད་ག་ནང་བཞིན་ཕྱི་སྲིད་ལས་ཁུངས་ལུང་པའི་གཞན་དག་གི་ད་ལྟ་གཞུང་ཚབ་ཀྱི་མི་སྣ་ཕེབས་བྱས་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ཨ་རི་གཞུང་གི་ངོས་ཕྱོགས་ནས་ད་བོད་དོན་ཐོག་ལ་ཡ་དོ་སྣང་དང་རྒྱབ་སྐྱོར་གནང་གི་ཡོད་པ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་དེ་དམིགས་བསལ་འབྲེལ་མཐུད་པའི་གི་ལས་འགན་གཙོ་བོ་ཅིག་ད་བློ་མཐུན་རྒྱལ་ཁབ་ཞུ་ན་འགྲིག་གི་འདུག་ད་ག་རེ་ཞུ་དགོས་རེད། Like-minded countries ལབ་ནའི་རེད། Multilateral ལབ་དེ་གི་མཉམ་དུ་ནུས་པ་ད་ཅིག་གི་མཉམ་འབྲེལ་གྱི་ཐོག་ནས་བོད་དོན་གྱི་སྒང་ལ་ཡ་ཕྱག་ལས་གནང་དགོས་དེ་ཁོ་རང་ལ་ཡ་ད་ཅིག་གི་ཁྲིམས་འཆར་གྱི་ན་རེད། ང་ཚོ་བོད་དོན་ཐོག་ལ་ཁྲིམས་འཆར་གྱི་བསྐུར་བཞག་པའི་ལས་འགན་ཅིག་ཆགས་བསྡད་ཡོད་དེ། འདི་ལས་འགན་འདི་གི་ཆ་ཤས་ཅིག་ཡིན་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་གི་ཡོད། འདི་གལ་ཆེན་པོ་བརྩི་གི་ཡོད། ད་ཁེ་ན་ཌ་ནང་ཡིན་པ་ན་འདི་ཐོག་མ་ཆགས་བསྡད་འདུག་འདི་ཁེ་ན་ཌ་དང་མཉམ་དུ་ད་ཅིག་བོད་དོན་ཐོག་ལ་ཟུང་འབྲེལ་གྱི་ད་ལྟ་ཕྱག་ལས་གནང་བསྡད་དེ་ད་ལས་གཞི་འདི་འདྲས་ད་ཅིག་གནང་ཡ་ཅིག་ཡོད་རེད་པ། དེ་མིན་ད་ལྟ་ད་དེ་སྔོན་ལ་ཡ་ཅེཀ་རེད། དེ་ག་ནང་བཞིན་ཇེ་ནི་ཝ་རེད། ཨིང་ལན་དེ་བ་ལ་ཡ་བོད་དོན་ཐོག་ལ་དམིགས་བསལ་གྱི་ཡང་ཚོགས་འདུ་ཚོགས་དེ་འདྲ་བྱུང་ཡོད་རེད། ད་འདི་ཨ་རི་གཞུང་གི་ངོས་ཕྱོགས་ནས་ད་སྲིད་གཞུང་གི་ངོས་ཕྱོགས་ནས་བོད་དོན་ཐོག་ལ་ཡ་ད་ཅིག་ཐུགས་ཁུར་རེད། ཨ་ནི་ཅིག་ཕྱག་ལས་གནང་གི་ཡོད་པ་དེ་མཚོན་གྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སེ། ད་གོང་དུ་སྐུ་ངོ་གིས་གསུངས་སོང་། ད་ད་ལན་ཁེ་ན་ཌ་དེ་དང་པོ་བྱས་ཨ་རིའི་གཞུང་ཚབ་ཀྱིས་གོ་སྒྲིག་གནང་པ་སོང་ཙང་ད་དེ་ལ་མི་མང་པོ་གིས་དོ་སྣང་བྱས། ད་ཚོགས་བཅར་བ་ནང་ལོགས་ལ་ད་གཞུང་ཚབ་མི་སྣ་མང་པོ་ཅིག་ཕེབས་ཡོད་ས་ར། དེ་དུས་ཀྱི་ཚོགས་བཅར་བ་དེ་ཚོ་གིས་ཡང་ཅིག་ང་རང་ཚོ་བོད་དོན་སྐོར་ལ་ཁོ་རང་ཚོའི་ཐུགས་སྣང་དང་ཅིག་ད་དྲི་བ་དྲིས་ལན་གྱི་དེ་ལས་རིམ་ནང་ལོགས་ལ་ཁོ་རང་ཚོ་གིས་དྲི་བ་གཙོ་བོ་ག་རེ་ག་རེ་བཀོད་གནང་གི་འདུག་རེད་རེད། ད་ལན་གྱི་ད་ལྟ་དེ་བགྲོ་གླེང་འདི་ནང་ལ་ད་གཙོ་བོ་གཏམ་བཤད་བྱེད་མཁན་ལབ་ནའི་རེད། དེ་ང་ཚོ་དགེ་རྒན་ཆེན་མོ་ཞུ་ནའི་འགྲིག་གི་འདུག་ད་བོད་དོན་གྱི་ཐོག་ལ་ཡང་དངོས་གནས་ཅིག་ད་ལྟའི་གི་དེང་རབས་ཀྱི་བོད་ཀྱི་ལོ་རྒྱུས་རེད། དེ་ག་ནང་བཞིན་བོད་རྒྱའི་འབྲེལ་མོལ་སྐོར་ལ་དངོས་གནས་ང་རང་ཚོ་བོད་པ་ནང་ནས་མཁས་དབང་ད་ཌོག་ཊར་བཀྲ་ཤིས་རབ་རྒྱས་ལགས་ཆགས་བསྡད་རེད། ཁོ་རང་གིས་ད་ལྟ་དེ་ད་ཅིག་ཕ་གིའི་གཏམ་བཤད་གནང་བའི་སྒང་ལ་དངོས་གནས་ཅིག་གཏམ་བཤད་གནང་རྒྱུ་དེ་གས་ད་ལྟ་དེ་ཕེབས་བསྡད་མཁན་མི་ག་ས་དེ་ཚོགས་བཅར་བ་དེ་གས་ལ་ཞེ་པོ་ཅིག་ཐུགས་སྨོན་གསོས་བྱུང་བ་དང་། དེ་ག་ནང་བཞིན་ཁོང་ཚོ་ད་ཅིག་བོད་དོན་གྱི་སྒང་ལ་ཡ་བསམ་བློ་བཏང་སྟངས་ཅིག་གསར་པ་ལབ་ནས་ཞུ་གི་འདུག་མ་འདྲ་ཅིག་ཐོག་ནས་བཏང་དགོས་ཡ་གི་དེ་གི་གལ་གནད་སྒང་ལ་ཡ་ཁོ་རང་ཚོ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྤྲད་འདུག་ཅེས་ཞུ་ཡ་ཡིན། ལགས་སེ། ད་དཔེར་ན་ཅིག་བསམ་བློ་འདྲ་ད་བློ་སྐྱེད་འདྲ་གསར་པ་དམིགས་བསལ་ག་རེ་ག་རེ་བྱུང་ན་ད་དེ་གི་གཏམ་བཤད་ནང་ལོགས་ལ། རེད་ད། དེ་དུས་ད་ལྟ་ཌོག་ཊར་བཀྲ་ཤིས་རབ་རྒྱས་ལགས་ཀྱིས་གསུང་ཡ་འདི་ད་བོད་ཀྱི་གནད་དོན་ཅིག་ཡོད་རེད་པ། འདི་ཨ་ནི་ང་རང་ཚོ་ད་གནད་དོན་འདི་འགྲོ་བ་མིའི་ཐོབ་ཐང་ཙམ་མ་ཡིན་པ། ཆོས་དད་རང་དབང་ཙམ་མ་ཡིན་པ། དངོས་གནས་ཅིག་གི་མི་རིགས་གཅིག་གི་སོ་སོའི་རང་སྐྱོང་གི་ལབ་ནའི་རེད། འདི་གི་དང་འབྲེལ་བ་ཡོད་པ། ཨ་ནི་བོད་ཀྱི་ས་དང་ཨ་ནི་ཅིག་བོད་མི་རིགས་ཀྱི་འཐབ་རྩོད་ལབ་ནའི་རེད། གནད་དོན་འདི་འབྲེལ་བ་ཤུགས་ཆེན་པོ་ཡོད་པ་ཅིག་འདི་ཡས་ཅིག་གི་ད་ག་ས་ཁ་ནས་བཤད་པ་ཙམ་མ་དཔེ་མཚོན་གྱི་སྒང་ནས་ཨ་ནི་ཅིག་བོད་ཀྱི་མཐོ་སྒང་གི་སྒང་ལ་ད་ལོ་རྒྱུས་ཁ་ས་ལོ་མང་པོ་ཅིག་བོད་པ་ཚོ་གནས་ཡོད་པ་དང་། ད་ལྟའི་གི་དངོས་ཡོད་གནས་སྟངས་ལ་ཡིན་པ་ནས་བོད་ཀྱི་ས་དེ་སྒང་ལ་བོད་མི་ཆགས་བྱས་བསྡད་ཡོད་པ་དང་། ད་ནང་བཞིན་རྒྱ་ནག་གི་ད་ལྟའི་ཆ་ལ་ཡ་ད་ཅིག་སྲིད་ཇུས་བྱས་དེ་གའི་ཅིག་ཕུགས་རྒྱང་རིང་པོ་མེད་པ་གནས་སྐབས་གནས་སྐབས་ཀྱི་དེ་བྱས་ནས་མ་གཏོགས་དངོས་ཡོད་ཀྱི་གནས་སྟངས་དེ་སེལ་གྱི་མེད་པ་བྱས། དེ་ཡིན་དུས་ད་རྒྱ་ནག་གི་ད་ལྟའི་གི་སྲིད་ཇུས་བྱས་དེ་གའི་གི་ད་ལྟ་བོད་ནང་ལ་བོད་མི་ཚོ་ལ་དངོས་གནས་ཅིག་གི་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ཕུགས་ལ་ཡ་དེ་ཕན་ལས་གནོད་ཆེ་ཡ་ཡིན་པ་བྱས། དེ་ཡིན་པ་དེ་ད་དཔེ་མཚོན་དང་མཉམ་དུ་གི་ཨ་ནི་ཌོག་ཊར་བཀྲ་ཤིས་རབ་རྒྱས་ལགས་ཀྱིས་ད་དངོས་སུ་ཕ་གིའི་ནང་ཤེས་ཡོན་གྱི་སྒང་ལ་ཡིན་ན་རེད། དངོས་སུ་ད་ལྟ་བོད་རྒྱའི་འབྲེལ་མོལ་སྒང་ལ་རང་སྲིད་རང་སྐྱོང་གི་དེ་འདྲའི་གི་སྒང་ལ་ཡ་ད་ཞིབ་འཇུག་བྱས་བྱས་དཔེ་མཚོན་དང་སྦྲགས་ཡོང་བྱས་གསུངས་ཡོང་དུས་དངོས་གནས་ཅིག་དེའི་ནང་གི་ཕྱི་སྲིད་ལས་ཁུངས་ཀྱི་མི་རེད། ད་ག་ནང་བཞིན་དེའི་ནང་ལ་ཕེབས་མཁན་ཚོ་ལ་ཡ་བསམ་བློ་བཏང་གསར་པ་ཅིག་བཏང་དགོས་ཡ་ཅིག་དེ་འདྲའི་ཅིག་གི་དངོས་གནས་ཅིག་ཤུགས་རྐྱེན་ཅིག་སྤྲད་སོང་བསམ་སོང་། ད་ལྟ་དེ་ཌོག་ཊར་བཀྲ་ཤིས་ལགས་ཀྱིས་གསུང་ཡ་དེ་འདི་རེད། ད་Global Tibet Policy ལབ་ཡ་དེ་བསམ་བློ་བཏང་དགོས་ཡ་ཅིག་ད་ལྟའི་གི་རྒྱ་ནག་གིས་བྱེད་ཀྱི་ཡོད་པ་དེ་གས་ལ་ཕྱོགས་གཅིག་ནས་ད་ཐུགས་ཁག་མེད་པ་ཅིག་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་གིས་ད་ལྟའི་ཆ་ལ་ཡ་རྩུབ་པོ་ཞེ་པོ་ཅིག་དང་ངར་པོ་ཞེ་པོ་ཅིག་ཨ་ནི་ཅིག་འཁྱོག་བཤད་ཀྱི་སྒང་ནས་བཤད་ཡོང་གི་ཡོད་དུས། དེ་དངོས་གནས་ཀྱི་དངོས་ཡོད་ཀྱི་གནས་སྟངས་ཀྱི་སྒང་ཁུངས་སྐྱེལ་ར་སྤྲོད་སྒང་ནས་རྒྱ་ནག་གི་ད་ལྟའི་སྲིད་བྱུས་བྱེད་མཁན་དེ་གས་ཕུགས་རྒྱང་རིང་པོ་ལ་ཡ་ཕན་གྱི་མེད་པ། ཕན་ལ་གནོད་ཡོད་པ་དེ་གས་དཔེ་མཚོན་དང་མཉམ་དུ་བཤད་ཡིན་དུས་ད་ཁོ་རང་ཚོ་ལ་ཡ་དངོས་གནས་ཅིག་ཁ་ཤས་ཀྱིས་གསུང་ཡ་ལ་རྒྱ་ནག་གི་རྗེས་ལ་ཡ་འབྲེལ་ཡོད་ཀྱི་ལས་བྱེད་རེད། མི་སྣ་དེ་གས་ཐུག་པའི་སྒང་ལ་ཕར་ཅིག་བོད་ཀྱི་གནད་དོན་སྒང་ལ་སྐད་ཆ་བཤད་ག་འགྲོ་དུས་ད་ཅིག་རྒྱུ་མཚན་རེད། གནས་ལུགས་ཀྱི་སྒང་ནས་བཤད་ཡ་ཡོད་པ་ཅིག་དེ་འདྲའི་ཅིག་གི་ཡིན་དུས་དེ་ད་ལན་གྱི་བགྲོ་གླེང་དེ་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་འདུག་ད་ངས་སྤྱི་ཡོངས་ནས་ཅིག་གི་ད་ལན་གྱི་ཨ་ནི་ཚེས་12ལ་འཚོགས་ཡ་དེ་གའི་དུས་ཚོད་དེ་གའི་མ་སོང་ན་གལ་ཆེན་པོ་ཆགས་ཀྱི་ཡོད་པ་ཅིག་ད་རྒྱ་ནག་གིས་བོད་བཙན་བཟུང་བྱས་བྱས་ཨ་ནི་ད་བོད་མིའི་རང་དབང་སྒེར་ལངས་བྱུང་བྱས་ད་ལོ་ངོ་65འཁོར་གྱི་ཡོད་རེད་དེ། བོད་ནང་གི་ད་ལྟའི་གི་གནད་དོན་དེ་ སེལ་མེད་པ་བྱས། ཨ་ནི་བོད་མི་གི་དངོས་གནས་ཅིག་སེམས་ཤུགས་རེད། དེ་གས་ད་ལྟའི་བར་དུ་ཞེ་པོ་ཅིག་བརྟན་པོ་དང་དེ་ཡོད་པ་དེ་ག་རེ་མཚོན་གྱི་ཡོད་ལབ་ན། རྒྱ་ནག་གིས་ད་ལྟ་བར་དུ་བཙན་འཛུལ་བྱེད་རྒྱུ་དེ་གི་དོན་དག་ལ་བོད་པའི་གི་ད་ཅིག་དཀའ་ངལ་དེ་སེལ་མེད་པ་ཅིག་དང་། ཨ་ནི་རྒྱ་ནག་ལ་ཡང་རང་བཞིན་གྱི་ད་དབྱིན་ཇི་ནང་ཞུ་བ་ན་legitimacy། ཁྲིམས་མཐུན་གྱི་ན་རེད། མི་མང་གི་ངོས་ཕྱོགས་ནས་ངོས་ལེན་མེད་པ་དེ་གསལ་པོ་བསྟན་གྱི་ཡོད་པ་དེ། དེ་ཡིན་དུས་ད་ལྟའི་ང་ཚོའི་གི་ད་ལྟ་ད་ལོ་ངོ་65་འཁོར་གྱི་དུས་ཚོད་ཅིག་ཆགས་བསྡད་ཡོད་རེད་དེ། ཡིན་པས་ནས་གནད་འགག་དེ་གལ་ཆེན་པོ་གང་ཟེར་མེད་དེ་ཅིག་བཤད་ཡོང་། ཨ་ནི་ཌོག་ཊར་བཀྲ་ཤིས་རབ་རྒྱས་ལགས་ཀྱིས་དངོས་གནས་ཅིག་དངོས་ཡོད་ཀྱི་གནས་སྟངས་ཀྱི་སྒང་ནས་ད་ལྟ་ཤེས་ཡོན་གྱི་སྲིད་བྱུས་རེད། ད་ཅིག་གཏན་འཇགས་སློབ་གྲྭ་དེ་གས་ཀྱི་ཆད་པ་དེ་གས་ཀྱི་ཅིག་གནས་སྐབས་ལ་མ་གཏོགས་ཕུགས་རྒྱང་ལ་ཡ་ད་གནོད་ཀྱི་ཡོད་པ་དེ་བྱེད་དུས་སྤྱི་ཡོངས་ནས་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། ལགས་སེ། ད་བྱང་ཨ་རི་ཟེར་དུས་ད་སྤྱིར་བཏང་ཨ་མི་རི་ཁ་དང་ཁེ་ན་ཌ་རེད། ད་རྒྱལ་ཁབ་དེ་གྱི་ནང་ལོགས་ལ་ད་ཁོ་རང་ཚོའི་ལོ་རྒྱུས་སྒང་ལ་ད་གདོད་མའི་མི་རིགས་ལ་ད་ཅིག་ས་ཆ་འཕྲོག་ཡ་དང་ད་ཅིག་མི་སེར་སྤེལ་ཡ་གི་དེ་འདྲ་ལོ་རྒྱུས་བྱུང་མྱོང་རེད། ཨ་ནི་ཁོ་རང་ཚོ་གི་སྐྱོན་ཆ་དེ་ངོས་ལེན་བྱས་ཡོད་རེད། ནོར་འཁྲུལ་དེ་ངོས་ལེན་བྱེད་དགོས་རེད། ད་རྒྱ་ནག་གིས་ག་དུས་ཡིན་ན་ཡང་ད་ཨ་རི་དང་དེ་ཚོ་གི་ད་ཤར་ཏུར་ཀི་སི་ཐན་དང་བོད་པ་དེ་ཚོ་ལ་ཅིག་རྒྱབ་སྐྱོར་དང་དེ་འདྲ་བསྟན་ཡོང་དུས་ཁོ་ཚོ་གིས་ཁྱོད་རང་ཚོ་དེ་འདྲ་བཤད་ཡ་གི་ཐོབ་ཐང་ཡོད་མ་རེད། ཁྱེད་རང་ཚོ་སྔ་མ་ལོ་རྒྱུས་སྒང་ལ་གདོད་མའི་མི་རིགས་དེ་ཚོ་ལ་དེ་འདྲ་སྐྱིད་པ་ཅིག་ཀྱང་གདུག་རྩུབ་བཏང་ཡོད་རེད་ཅེས་དེ་འདྲ་མང་པོ་ཅིག་ཁོ་རང་ཚོ་ཚུར་ལ་བཤད་སྐྱོན་བརྗོད་བྱེད་ཡོང་གི་འདུག་ཨ་ནི་དེང་སང་ད་ཅིག་རིག་གཞུང་དཔྱད་རྩོམ་དང་དེ་ཚོ་ནང་ལོགས་ལ་ད་གདོད་མའི་མི་རིགས་ཀྱི་གནས་སྟངས་དེ་དང་ང་རང་ཚོ་ལོ་རྒྱུས་སྒང་བོད་རྒྱ་ནག་གཞུང་གིས་བོད་ལ་བཙན་འཛུལ་བྱས་ནས་བས་དེ་དམག་རྒྱག་ཡ། ད་ལྟ་ད་དེང་སང་ཨུ་རུ་སུ་གིས་ཡུ་ཁུ་རེན་ལ་དམག་རྒྱག་ཡ་འདྲ་བོ་ཅིག་རྒྱག་ཡོང་ར། ད་ཆ་འདུག་བྱུང་ཡ་ལ། ད་དེ་གཉིས་ཀྱི་གཞི་གཅིག་ལ་བཤད་ནས་དེ་འདྲ་ཅིག་འགྲེལ་བཤད་ཡོང་གི་འདུག་ག་རེ་ག་རེ། དེ་ལ་ང་ཚོ་དགོངས་པ་ག་འདྲ་བཞེས་དགོས་རེད། ཨ་ནི་དེ་ཚོ་ལ་ཅིག་ང་ཚོ་གི་བརྡ་ལན་འདྲ་བོ་ཅིག་ག་འདྲ་སྤྲད་དགོས་རེད་དགོངས་ཀྱི་འདུག། རེད་རེད། ཁྱེད་རང་གསུང་རྒྱུ་དེ་དངོས་འབྲེལ་རེད། ད་ད་ལྟའི་ང་ཚོས་སྤྱི་ཡོངས་ནས་ད་ལྟའི་གི་ད་བཀའ་ཤག་སྐབས་16་ཕེབས་ནས་ཨ་ནི་ཅིག་སྤྱི་ཡོངས་ཀྱི་ད་ལྟ་ད་སྲིད་བྱུས་དེ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་རེད། བོད་རྒྱའི་དཀའ་རྙོག་སེལ་བའི་སྒང་ལ། ཡིན་པས་ནས་སྲིད་བྱུས་འདི་གཞི་ལ་བཞག་པའི་ཐོག་ནས་ཐབས་བྱུས་ཀྱི་སྒང་ནས་དངོས་གནས་ཅིག་ད་ལྟ་བར་དུ་ད་འདས་པའི་ལོ་མང་པོ་ཅིག་རིང་ག་ལ་རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་བྱས་བོད་ཀྱི་གནད་དོན་ཁོ་རང་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་པ་དེ་ལ་འདི་ལ་གདོང་ལེན་བྱས་ཏེ་ང་ཚོ་དུས་རྟག་ཏུ་བདེན་པ་དེ་ང་ཚོ་ཡོད་ཤེས་ཀྱི་ཡོད་དུས། བདེན་པ་དེ་ར་སྤྲོད་བྱེད་དགོས་ཡ་གལ་ཆེན་པོ་ཡོད་དུས། ད་ང་ཚོས་ད་ལྟ་བོད་ཀྱི་གནད་དོན་སྒང་ལ་སྐད་ཆ་བཤད་ཡོང་དུས། བོད་ཀྱི་གནད་དོན་དེ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཙམ་མ་ཡིན་པ། ཆོས་དོན་རང་དབང་གི་གནད་དོན་ཙམ་མ་ཡིན་པ། དེ་ག་ནང་བཞིན་ཁོར་ཡུག་གི་གནད་དོན་ཙམ་མ་ཡིན་པ། བདེ་འཇགས་ཀྱི་གནད་དོན་ཙམ་མ་ཡིན་པ། དེ་ག་ནང་བཞིན་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། གདོད་མའི་མི་རིགས་ཀྱི་ཅིག་གནད་དོན་འདྲ་བོ་ཅིག་མ་ཡིན་པ། འདི་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། ད་ལྟ་འདི་དཀའ་ངལ་འཕྲད་བསྡད་ཡིན་པས་ནས་བོད་ཀྱི་གནད་དོན་འདི་ང་རང་ཚོ་ད་ལྟའི་ཆ་ལ་ད་ལོ་རྒྱུས་ཐོག་དྲངས་དུས་ལོ་རྒྱུས་ཐོག་ལ་ཡ་བོད་དེ་ཅིག་རང་དབང་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ། དེ་ག་ནང་བཞིན་ད་ལྟའི་རྒྱ་ནག་གིས་བོད་ནང་ལ་ཡ་བཙན་བཟུང་བྱས་བྱས་ད་ལྟའི་གི་ད་ཅིག་རྒྱལ་སྤྱི་གི་ཐོག་ལ་ཡ་རྒྱལ་ཁབ་སྲིད་གཞུང་གི་nation state གི་འགྲོ་སྟངས་ཅིག་ཡོད་པ་ཡིན་ནའི་ད་འདི་གི་གཞི་བཞག་ས་གཙོ་བོ་གཉིས་དེ་sovereignty དང་territory ལབ་ཡ་དེ་བཤད་ཡོང་གི་ཡོད་དུས། འདི་ཡ་ཅིག་གི་ཁྲིམས་མཐུན་གྱི་སྒང་ནས་རྒྱ་ནག་ལ་ཡ་ད་ཅིག་གང་ཅིའི་ཐོག་ནས་ག་ལ་འོས་བབ་ལབ་ནའི་རེད། ད་འདི་གི་ཆ་རྐྱེན་ཁོ་རང་མེད་པ། དེ་ག་ནང་བཞིན་ཨ་ནི་ཅིག་རྒྱལ་ཁབ་སྲིད་གཞུང་ཅིག་གི་བདག་དབང་དེ་དངོས་གནས་ཅིག་ཁྲིམས་མཐུན་རྒྱལ་སྤྱིའི་ཁྲིམས་ཀྱི་སྒང་ནས་ཆགས་བསྡད། ཕྱོགས་གཉིས་པ་དེ་མི་མང་རང་གི་ད་ཅིག་གི་མོས་མཐུན་དགོས་དེ་དེ་གཉིས་ཆ་མེད་པ་ཅིག་དེ་ཡིན་དུས་ད་བོད་རྒྱའི་དཀའ་རྙོག་དེ་སེལ་དགོས་པ་ཡིན་པ་ཅིག་དེ་བྱས་བྱས་ང་ཚོས་ད་ལྟའི་གི་ད་ཅིག་ད་ལྟའི་གི་ད་ཁྱེད་རང་གི་ཏན་ཏན་ཐུགས་སྣང་བྱུང་ཡོད་རེད། ང་ཚོས་ད་ལྟ་ཁྲིམས་འཆར་དེ་གའི་གཙོ་བོ་དེ་ད་རང་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། བོད་ཀྱི་གནད་དོན་དེ་ད་ཅིག་འགྲོ་བ་མིའི་ཐོབ་ཐང་དང་གདོད་མའི་མི་རིགས་ཙམ་མིན་པར་ལོ་རྒྱུས་ཐོག་ནས་བོད་པ་ཚོ་ལ་ཡ་ཅིག་རྒྱལ་ཁབ་དང་རང་དབང་གི་ཡིན་པ་ཅིག་བྱས། རང་དབང་རང་བཙན་གྱི་དེ་ག་ནང་བཞིན་བོད་པ་ཚོ་ལ་སོ་སོའི་གི་ལུང་པའི་གི་མ་འོངས་ཀྱི་དེ་ཐོབ་ཐང་ཡོད་པ་ཅིག་རྒྱལ་སྤྱིའི་གི་ཁྲིམས་ཀྱི་དབང་ནས་ན་རེད། རྒྱ་ནག་གི་རང་གི་བཅའ་ཁྲིམས་ཀྱི་སྒང་ནས་བཤད་ཀྱི་ཡོད་ནས་ད་ཁྲིམས་ཡོད་པ་ནང་བཞིན་དངོས་གནས་ཅིག་དེ་བྱེད་ཀྱི་ཡོད་ན་ཐོབ་ཐང་ཡོད་པ་དེ་དེ་རྩོད་ཀྱི་ཡོད་པ་ཅིག་དེ་འདྲའི་ཅིག་ང་ཚོས་ད་བོད་ཀྱི་གནད་དོན་དེ་འོག་ལ་ཡ་སྐད་ཆ་བཤད་སྟངས་དེ་ན་རེད། དེ་ཁ་འཕོ་འགྱུར་བཏང་ཡ་དེ་narrative དེ་དེ་འདྲའི་ཅིག་བཤད་ནས་ང་ཚོ་ད་གོམ་པ་རྒྱག་ནས་འགྲོ་བཞིན་པ་ཅིག་རེད་ཅེས་ཅིག་ཞུ་ཡ་ཡིན། ལགས་སེ། ད་སྐུ་ངོ་གིས་གོང་དུ་ད་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་སྐོར་ལ་གསུངས་གནང་སོང་། ཨ་ནི་དེ་ནམ་རྒྱུན་ད་ད་ལྟ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ནང་ལ་ད་ཁྲིམས་འཆར་དེ་གཏན་འབེབས་བྱུང་ཐུབ་རེད། ཨ་ནི་ད་ལྟ་ད་ང་ཚོ་ད་next step གྱུར་ར་ད་གོམ་པ་རྗེས་མ་དེ་ག་འདྲ་བྱས་ནས་སྤོ་དགོས་རེད། མ་འོངས་པ་ལ་ཡང་ཅིག་ཨ་རི་གིས་ཅིག་དངོས་སུ་ཁྲིམས་ལུགས་གཏན་འབེབས་བྱེད་ཐུབ་ཡ་གི་ཅིག་རེ་བ་འདྲ་པོ་ཅིག་ག་ཚོད་ཙམ་ཅིག་ཡོད་ རེད་ལ། ད་ད་ལྟ་དེ་གྲོས་ཚོགས་འོག་མ་ནས་ད་ཅིག་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་འདྲ་ཅིག་ཆགས་བསྡད་ཡོད་རེད། ཆགས་བསྡད་ཡོད་རེད། ད་གོམ་པ་གཉིས་པ་དེ་ད་ལྟ་ང་ཚོ་ད་གྲོས་ཚོགས་གོང་མ་ནང་ཆགས་བསྡད་ཡོད་དུས། ད་ལན་དེ་ང་རང་ཚོ་ད་གསུམ་བཅུའི་དུས་དྲན་རང་དབང་སྒེར་ལངས་ཀྱི་དུས་ཚིགས་དང་སྟབས་བསྟུན་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ད་ཉི་མ་གཉིས་ཀྱི་ཞུ་གཏུག་ལས་འགུལ་ཅིག་བརྩམས་གནང་བ་རེད། དེའི་ནང་ལ་ཡ་ད་ན་ནིང་ང་ཚོ་ད་མང་ཤོས་ཆགས་བསྡད་ཡོད་ལ། 140་ལྷག་ཙམ་ཅིག་མཉམ་ཞུགས་བྱས་སོང་། ཐོ་འགོད་བྱས་སོང་། ད་ལོ་དེ་ཐོ་འགོད་བྱེད་མཁན་ཁོ་རང་ཧ་ལམ་ད་180་ཙམ་བྱས། དེ་ག་ནང་བཞིན་ཐོ་འགོད་མ་བྱེད་བྱས་མ་ད་ལྟ་དེ་ང་ཚོ་ཉེ་འགྲམ་གྱི་ད་མེ་རི་ལེན་དང་དེ་འདྲའི་ཕེབས་མཁན་མང་པོ་བྱུང་བ་རེད། དེ་ག་ནང་བཞིན་ཐོ་འགོད་མ་གནང་བྱས་མཉམ་ཞུགས་གནང་མཁན་བྱས་པ་ཡིན་དུས་200་ལྷག་ཙམ་བྱུང་བ་ཅིག་ད་དེ་དངོས་གནས་ཅིག་ཚང་མས་ཀྱི་ད་ང་ཚོ་བོད་ཚང་མས་ཀྱི་ཅིག་སེམས་ཁུར་དང་ཐུགས་སྣང་གནང་གི་ཡོད་པ་དེ་བྱས། དེ་གས་ད་དེའི་ནང་ལ་ཡ་ད་གཞོན་སྐྱེས་མང་པོ་ཅིག་སླེབས་བསྡད་འདུག་ད་ལྟ་དེ་Student for Free Tibet ཁོ་རང་ཚོ་ངོས་ཕྱོགས་ནས་དངོས་གནས་ཅིག་འགན་བཞེས་བྱས་སློབ་ཕྲུག་མང་པོ་ཅིག་དེ་མཉམ་ཞུགས་གནང་ཡ་དེ་འདྲ་ཆགས་བསྡད་ཤག་དེ་ཡིན་དུས་ད་ང་ཚོས་ད་ལྟ་དེ་གྲོས་ཚོགས་གོང་མའི་ནང་ལ་ཡ་ད་ཁྲིམས་འཆར་དེ་གང་མགྱོགས་མགྱོགས་ཅིག་གཏན་འབེབས་བྱེད་དགོས་ཡ་སྒང་ལ་ཤུགས་ཅིག་བརྒྱབ་བཞག་ཡོད་རེད། ད་དེའི་སྒང་ལ་ང་ཚོ་མཇུག་སྐྱོང་བྱས་ད་གྲོས་ཚོགས་གོང་མའི་ནང་ལ་བྱས་པ་རེད། ད་ཡིན་ནའི་ང་ཚོའི་རེ་བ་ལ་ད་གང་མགྱོགས་མགྱོགས་ད་ལྟ་གྲོས་ཚོགས་འོག་མའི་གི་རྒྱབ་སྐྱོར་ཐོབ་ནས་ཞིག་དེ་བྱས་རེད། ཨ་ནི་དུས་རྒྱུན་དུ་ནི་ད་ང་ཚོ་བོད་དོན་ཐོག་ལ་ཡ་ད་ཅིག་ཚོགས་པ་གཉིས་ཆགས་དུས་ག་དུས་ཡིན་ན་དེ་ད་ཐུན་མོང་གི་ཐོག་ནས་རྒྱབ་སྐྱོར་གནང་དགོས་འདུག་ཟེར་བ་རེད་དེ། ད་ཡིན་ནའི་ཡང་ད་ལྟའི་ཨ་རི་ཁོ་རང་གི་གྲོས་ཚོགས་ཀྱི་ནང་ལ་ཡ་ད་ཅིག་ཨ་རི་ཁོ་རང་གི་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་ཆགས་བསྡད་ཡོད་རེད། ད་ལན་བདུན་ཕྲག་དེ་ཡིན་པ་ཡིན་ན་རེད། ད་ཁོང་ཚོས་ད་ལྟ་དེ་ག་རེ་ཟ་ཁྲིམས་ཁང་གི་ཡང་འོས་མི་དེ་གའི་གཏན་འབེབས་བྱས་ཀྱི་སྒང་དུས་ཚོད་མང་པོ་ཞིག་འགོར་འགྲོ་གི་འདུག་བ། ད་ལྟ་སྔོན་རྩིས་ཀྱི་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་ད་དུས་ཚོད་རྐྱེན་གྱིས་ག་ཚོད་མགྱོགས་པོ་འདི་ཆགས་ཀྱི་ཡོད་མེད་ང་ཚོ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ད་ང་ཚོའི་ངོས་ཕྱོགས་ནས་ཅིག་ད་ད་ལྟ་དེ་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གི་དེ་ནང་འབྲེལ་བ་བྱེད་བྱས་ཤུགས་རྒྱབ་དང་རྒྱབ་བཞིན་པ་ཡིན། ད་རྒྱལ་སྤྱིའི་བོད་དོན་ལས་དོན་ཁང་དང་ད་དོན་གཅོད་ལས་ཁུངས་ཀྱི་མཉམ་རུབ་ཐོག་ནས་དེའི་སྒང་ལ་དེ་འདྲ་ཞིག་ཞུ་འདོད་བྱུང་སོང་། ལགས་སེ། ད་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གོ་སྒྲིག་གནང་པའི་ད་བོད་དོན་ཞུ་གཏུག་ལས་འགུལ་ཐེངས་16་པ་དེ་དཔེ་ཡག་པོ་ཞིག་བྱུང་སོང་། དེ་ནང་ལོགས་ལ་ཅིག་གཞོན་སྐྱེས་མང་པོ་ཅིག་མཉམ་ཞུགས་བྱས་ཡོད་རེད། བོད་ཀྱི་རྒྱལ་དར་ག་ས་ག་ལ་སྒྲེང་འཛུགས་བྱས། དེ་གི་ཅིག་ང་ཚོ་ད་མིག་མཐོང་གསར་པ་ཟེར་ན་ག་རེ་ཡིན་ན་ད་རེ་བ་གསར་པ་ཅིག་བྱེད་ཡ་གི་དེ་འདྲ་ཅིག་ཚོར་སྣང་ཡིན། ད་ཡིན་ནའི་ད་ཅིག་ཡར་རྒྱས་ལ་མཐའ་མེད་ཟེར་བ་ནང་བཞིན་དེ་ལ་ཡང་ཅིག་མ་འོངས་པ་མུ་མཐུད་ནས་ང་ཚོ་ཨ་རི་ནང་ཡོད་མཁན་གྱི་གཞོན་སྐྱེས་ན་རེད། ད་འཛམ་གླིང་གང་ས་ལ་ཡོད་མཁན་གྱི་བོད་པ་གི་གཞོན་སྐྱེས་དེ་ཚོ་གི་ཅིག་བོད་དོན་སྐོར་ལ་ཅིག་ཤུགས་རྒྱག་དགོས་ས་དང་དེ་ཚོ་ཁྱེད་རང་ག་རེ་གཟིགས་ཀྱི། ད་དེ་དངོས་འབྲེལ་རེད། ང་ཚོའི་གི་འཐབ་རྩོད་དེ་མི་རིགས་གཅིག་གི་འཐབ་རྩོད་རེད། བོད་རྒྱའི་དཀའ་རྙོག་དེ་མ་སེལ་བར་དུ་ང་ཚོ་འཐབ་རྩོད་དེ་གནས་དགོས་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོའི་ད་ལྟ་མི་རབས་གོང་མ་ཚོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་ད་ལྟ་བར་དུ་ད་ཧྲག་ཏག་ཏག་བྱུང་ཡོད་རེད། ད་དེ་ཨ་ནི་དེ་ག་ས་ད་མཇུག་སྐྱོང་དགོས་ཡ་དང་མུ་མཐུད་གནས་དགོས་ཡ་དེ་ཚང་མས་ཀྱི་མཁྱེན་གྱི་ཡོད་རེད། དེ་ཡིན་དུས་ད་གཞོན་སྐྱེས་དེ་གལ་ཆེན་པོ་ཆགས་ཀྱི་རེད། ད་ལྟའི་ཆ་ལ་དངོས་གནས་ཅིག་གི་གཞོན་སྐྱེས་ཀྱི་མཉམ་ཞུགས་གནང་སྟངས་རེད། དེ་ག་ཡག་ཐག་ཆོད་འདུག་ད་འདོད་མུ་མཐུད་ནས་ད་ཅིག་གི་ང་ཚོས་གནང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོས་ག་རེ་ཞུ་དགོས་རེད། ད་ལྟ་དེ་ད་ལོ་ལྟར་རེ་བཞིན་ང་ཚོའི་དོན་གཅོད་ལས་ཁུངས་ངོས་ཕྱོགས་ནས་གཞོན་སྐྱེས་ཚོ་གི་ཟབ་སྦྱོང་རེད། ནུས་སྟོབས་གོང་འཕེལ་གྱི་ཟབ་སྦྱོང་བཅས་གོ་སྒྲིག་ཞུ་དེ་ང་ཚོ་ཤུགས་ཆེ་རུ་བཏང་ཡ། དེ་དོན་གཅོད་ལས་ཁུངས་ཙམ་མིན་པ་ད་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཆེ་ཁག་དེ་གའི་གནས་སྟངས་ཡག་པོ་ཆགས་བསྡད་དུས་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་གནང་ཡ་གི་ད་ང་ཚོ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ད་ད་ལོ་སྤྱི་ཟླ་དང་པོ་ནང་ལ་མི་ནི་སོ་ཊ་ལ་ཅིག་ཚོགས་རེད། དངོས་གནས་ཅིག་མི་ནི་སོ་ཊའི་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་ཞེ་དྲག་གི་མཐུན་འགྱུར་ཡག་པོ་གནང་སོང་། དེ་ག་ནས་ཡག་པོ་བྱུང་སོང་། ད་མཉམ་ཞུགས་གནང་མཁན་ཚོ་གི་ཞེ་པོ་ཅིག་ག་ལ་འོ་དེ་ཚོར་བ་དེ་དང་དེ་ཅིག་ཐུགས་ཕན་གསོས་ཀྱི་ཡོད་པ་ཅིག་གིས་དེ་གི་ང་ཚོ་ལ་མ་སོང་བ་ཚུར་དེ་གི་བསམ་འཆར་དེ་གི་རག་བྱས་ནས་བསམ་འཆར་རག་རྒྱུ་གཞི་བཟུང་གིས་ང་ཚོས་ད་དུང་ཚགས་ཚུད་བཏང་དང་ཤུགས་ཆེར་བཏང་ཡས་ཀྱི་ང་ཚོ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ད་ད་ལོའི་གི་ད་ལྟ་2024་ནང་ལ་ཡ་ཡིན་ན་ད་ཟབ་སྦྱོང་ཁག་གསུམ་ཙམ་ཚོགས་དགོས་མེད་ན་བསམ་ནས་དེ་འདྲ་བྱེད་ཀྱི་ཡོད། ད་དེ་ཚོ་ང་ཚོ་མུ་མཐུད་ནས་ཤུགས་རྒྱག་ཡ་ཡིན། ད་ཅིག་གི་མགོ་ལ་བསྡད་མཁན་ཚོ་གིས་ཤུགས་རྒྱག་དགོས་ཡ་རེད། ས་གནས་ནས་བྱས་པ་ཡིན་ན་དངོས་གནས་ཅིག་ཚང་མ་ལ་ཡ་ཕར་ཚུར་སེམས་ཤུགས་འཕར་ཡ་དང་དངོས་གནས་ཅིག་ཤུགས་རྒྱག་ཡ་ལ་དེ་ཡོང་གི་འདུག་དེ་མུ་མཐུད་ནས་ང་ཚོ་ད་མཇུག་སྐྱོང་བྱེད་ཤུགས་རྒྱག་གི་ཡིན་ཅེས་ཞུ་ཡ་ཡིན། ལགས་སེ། སྐུ་ངོ་ད་སྐར་མ་1་ཙམ་ཙམ་མི་འདུག་དུས་ཚོད། ཨ་ནི་ད་སྐུ་ངོ་ད་ཁྱེད་རང་ད་དོན་གཅོད་དེ་ལ་གནང་ནས་ད་ལོ་ཁ་ཤས་འགྲོ་གི་ཡོད་རེད། དེ་ཡིན་དུས་ཅིག་ད་ལྟ་བོད་ནང་གི་བོད་པ་དེ་ཚོ་ད་ལྟ་སྡེ་དགེ་དང་དེ་ཚོ་ས་ཆ་ལ་མང་པོ་ཅིག་མྱངས་བསྡད་ཡོད་ར། ད་སྤྱིར་བཏང་བོད་པ་ས་ཆ་ཚང་མ་རེད། ད་དེ་ཅིག་ཁྱེད་རང་བོད་ནང་གི་བོད་པ་དེ་ཚོ་ལ་ཅིག་དམིགས་བསལ་གྱི་གསུང་ཡ་ག་རེ་ཡོད་ན་སྐར་མ་1་ནང་ལོགས་ལ། རེད། ད་བོད་ནང་གི་བོད་མི་ཚོ་ལ་ཡ་དཀའ་ངལ་འཕྲད་བསྡད་ཀྱི་འདུག་དངོས་འབྲེལ་རེད། ད་ད་ལྟ་དེ་སྡེ་དགེ་ནང་ལ་ཡ་ད་ལྟ་དེ་ཆུ་མཛོད་དེ་གི་རྐྱེན་གྱིས་ད་དངོས་གནས་ཅིག་སོ་སོ་ཕ་མེས་ནས་ཕ་མེས་ཡོད་དེ་རྒྱུ་ད་ཅིག་ས་ཆ་དེ་ཁོ་རང་ནས་ཡ་ད་ སྤོས་འགྲོ་དགོས་ཡ་གི་གནས་སྟངས་ཆགས་དེར་ཡ་ང་བ་དང་དངོས་གནས་སེམས་ཕམ་དགོས་ཡ་རེད་དེ་སེམས་ཤུགས་མ་ཆག་ཅེས་ཞུ་ཡ་ཡིན། ཏན་ཏན་ང་རང་ཚོ་བདེན་པ་ལ་ཡ་བདེན་མཐའ་དེ་གསལ་གི་རེད། དེ་ཡིན་དུས་ང་ཚོ་ཚང་མས་མཉམ་རུབ་ཐོག་ནས་ཤུགས་རྒྱག་གི་རེད། ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། གོང་དུ་ང་ཚོ་བཅར་འདྲི་ཞུ་ས་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་རེད། སྐུ་ངོ་དེ་རིང་ང་ཚོ་ལས་རིམ་ནང་ཕེབས་ནས་ད་བྱང་ཨ་རིའི་ནང་གི་བོད་དོན་གྱི་ལས་འགུལ་དེ་ཚོ་དང་འབྲེལ་ནས་ངོ་སྤྲོད་ལྷུག་པོ་གནང་བ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་། ལགས་སོ།